རང་ཚོ་རྣམ་པ་ཚོ། དང་པོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། ང་རང་མིང་ལ་ལྷ་མོ་ཚེ་རིང་ཡིན་ལ། དེ་རིང་གི་བརྙན་ཐུང་གི་ལེ་ཚན་འདི་ནང་ལོགས་ལ་ཨ་ནི་སོ་སོ་དང་འབྲེལ་བ་ཡོད་རྒྱུ་གི་ ལ་དྲི་བ་དགུ་བསྐུར་གྱི་རེད། འོ་དེ་ང་རེ་རེ་བཞིན་ལན་རྒྱག་ཡིན། ཨ་ནི་ཁྱེད་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཉི་མ་ཚགས་ཚུད་པོ་རུ་ཞིག་ཉི་མ་ཡག་པོ་གཅིག་ལ་ན་ད་ག་འདྲ་འགྲེལ་བཤད་རྒྱག་དགོས་ལབ་ན་ཨ་ནི་ཞོགས་པ་ཆུ་ཚོད་ཕྱི་པོ་མ་ལངས་པ་བྱས་ཆུ་ཚོད་8་པ་ཙམ་མ་ལངས། 8་པ་ཡང་མིན་ན་7་པ་ལངས་ཐུབ་ན་ཡག་ཤོས་རེད། ཨ་ནི་སྔ་པོ་ལངས་ནས་ཨ་ནི་ཞོགས་ཇ་ཅིག་ཡིན་གཅིག་མིན་གཅིག་ཟ་ཚུགས་པ། ཞོགས་ཇ་ཅིག་ཡིན་ནི་འཕྲོད་བསྟེན་དང་ལྡན་པ་ཅིག་ཡོད། ཧེལ་ཐི་འཚོ་བ་ཅིག་ད་ཤིང་ཏོག་ཅིག་ད་ཡིན་གཅིག་མིན་གཅིག་དགོས་རེད། ཨ་ནི་སོ་སོ་འཛིན་གྲྭ་ཡོད་ན་འཛིན་གྲྭ་འགྲོ། གལ་སྲིད་འཛིན་གྲྭ་མེད་པ་ཡིན་ན་ཨ་ནི་ཉལ་ཁང་ནང་བསྡད། ཨ་ནི་སོ་སོ་ནང་ལས་ག་རེ་ག་རེ་བྱས་ཡིན། དེ་རིང་ཉིན་མོ་ལ་ཨ་ནི་ག་རེ་ག་རེ་ཚར་ཐུབ་ས་རེད། འོ་དེ་མར་བྲིས། ཨ་ནི་ཡིན་གཅིག་མིན་གཅིག་ཚར་ཐུབ་པ་བྱེད། ཨ་ནི་ཁ་ལག་དེ་ཚོ་དུས་ཚོད་ཏག་ཏག་ཟ། ཨ་ནི་དགོང་དག་ཁ་པར་ལྟ་ལྟད་མོ་ལྟ་བ་ཡིན་ན་རེད། ཆུ་ཚོད་མང་པོ་མ་ལྟ་བ་བྱེད། ཨ་ནི་དུས་ཚོད་ཡོད་དེ་ཟོས། ཨ་ནི་དགོང་དག་གཉིད་ཁུག་དུས་ཙམ་པ་གཉིད་དེ་ནི་སྔ་པོ་ཁུག་ཡ་བྱེད། ཨ་ནི་གཉིད་ཕྱི་པོ་མ་ཁུག་ཡ་བྱེད། མོར་ནིང་རུ་ཊིན་འདི་དཔེ་གལ་ཆེན་པོ་མཐོང་འདུག་ར། པར་ཕེག་ཌེ་ཅིག་བཟོ་ཡ་ལ་ཡ། ཨ་ནི་ཞོགས་པ་ཕྱི་པོ་མ་ལངས་བྱས་ཞོགས་པ་ཆུ་ཚོད་7་པ་8་པ་སྔོན་ལ་ལངས་ཡ་དང་ཡང་དྲུག་པ་ལངས་ཐུབ་ན་ད་ཡག་ཤོས་ར། ཨ་ནི་དེ་ནས་ལུས་སྦྱོང་བྱས་ན་རེད། སྒོམ་རྒྱག་ན་རེད། དེ་འདྲ་རོ་བྱེད། ཨ་ནི་དེ་རིང་ཉི་མ་གི་འཆར་གཞི་དེ་ཚོ་དྲན་པ་ཡག་པོ་བསྡད་ཆེད་དུ་ཟུར་ལ་ཟིན་བྲིས་རོ་རྒྱག་ཨ་ནི་ཞོགས་པ་ཁ་ལག་ཡག་པོ་བྱས་ནས་ཟ། གལ་སྲིད་སློབ་གྲྭ་འགྲོ་ཡོད་ན་རེད། སོ་སོ་ལས་ཀ་འགྲོ་ཡོད་ན་རེད། དེ་ཚོ་ཏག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 ་འགྲོ། དུས་ཚོད་ཏག་ཏག་ལ་རྗེས་ལུས་མ་ཐེབས་ནས་འགྲོ། ཨ་ནི་ཚུར་ནང་ལ་ཁ་ལག་ཡག་པོ་ཟ། དགོང་དག་ཕྱི་པོ་མ་བསྡད་ནས་ཨ་ནི་གཉིད་ཆུ་ཚོད་7་རག་ཐུབ་པ་ཡིན་ན་ཨ་ནི་པར་ཕེག་ཌེ་རོ་མཐོང་། ལོ་དེ་ནང་ལ་ད་ང་ད་བར་དུ་ང་ལ་ཨ་ནི་ཕ་མ་དང་ཨ་ནི་གྲོགས་པོ་གྲོགས་མོ་ཡོད་ནི་ང་ལ་ཨ་ནི་ལག་རྟགས་ང་རང་ངོས་ནས་དགའ་ཤོས་ག་རེ་སྤྲད་སོང་ན་ང་ལ་ཨ་ནི་ཀུ་ཤུ་གི་ཅིག་ནི་ཨའི་བེ་ཅིག་སྤྲད་སོང་། ཨེ་པལ་ཨའི་བེ་ཅིག་སྤྲད་སོང་། ག་ན་ང་རང་ཨ་ནི་རི་མོ་བྲིས་མཁན་ཞིག་རེད། ཨ་ནི་ནམ་རྒྱུན་ནས་རི་མོ་བྲིས་བསྡད་དགོས་ཡོད་ར། ཨ་ནི་ཨའི་པེ་ཌི་དེ་ཚོ་སོང་བ་ནི་ད་དེང་དུས་ད་བས་ད་དེང་སང་ང་ཚ་དྲ་ཐོག་དེ་འདྲ་ད་རི་མོ་བྲིས་གང་ཚ། འོ་དེ་ནི་རི་མོ་བྲིས་དེ་ནི་ང་ལ་དངོས་གནས་ནི་ཕན་ཡག་པོ་མཐོང་སོང་། ང་རང་ཅོ་ཅོ་ཡིན་ནི་ང་ལ་འདི་བསྐུར་སོང་། འོ་དེ་ཅི་ན། ང་རང་ལ་ནི་གིཕ་ད་ལྟ་བར་དུ་འདོད་པ་གང་ཡ་རོ་ཡ། ཡག་ཤོས་རོ་ག་ར་སི་ལབ་ན། ང་གྲོགས་མོ་གཅིག་གི་རེད། འོ་འདི་གི་ནི་བླུགས་ས་རོ་ནང་ལོགས་ལ་ཡི་གེ་ཅིན་ཅི་ཅིན་ཅི་བྲིས་ནས་གིཕ་རོ་བྲིས་ད། འོ་འདི་ཡག་པོ་རོ་ཁ་ལོར་ད་ཡག་པོ་ལབ་ན་འདོད་པ་གང་གང་རོ་བྱུང་སི་ར། ག་ལབ་ན། མཚམས་མཚམས་སོ་སོ་ཁ་ལོར་ཉི་མ་ཉོབ་ཏོ་རོ་དང་ཨ་ནི་ཉི་མ་ལ་མ་སྐྱིད་པ་བྱུང་དུས་འོང་པ་ལ་ཡི་གེ་དེ་ཚོ་གཅིག་གཅིག་ཀློག་ན་ར། ཨ་ནི་སེམས་པ་སྐྱོ་སེམས་པ་སྐྱིད་བཏང་ཡ་རོ་དང་ཨ་ནི་སེམས་ཤུགས་སྤར་ཡ་ལ་ཕན་ཐོགས་ཆེན་པོ་དཔེ་འདུག་ཨ་ནི་ང་ལ་ནམ་རྒྱུན་དུ་སྤྱོད་པ་ཅིག་ང་རང་ཨ་ནི་གོམས་གཤིས་རོ་ཅིག་ང་མེད་པ་བཟོས་ལབ་ན་ཨ་ནི་ང་ག་རེ་ལབ་ན་ཨ་ནི་ད་ལྟ་འདི་ལྟ་བུ་ཚང་མ་ཡིན་གྱི་ར། ད་གཞོན་སྐྱེས་ཚང་མ་ཁ་པར་ལྟ་ཡ་དེ་ཡིན་ར། ཨ་ནི་ཁ་པར་ལ་ནི་དུས་ཚོད་མང་པོ་བཏང་གི་ད་གློག་ཀླད་ལ་གློག་ཀླད་ད་ག་རེ་ཡིན་ན་འོ་དེ་དུས་ཚོད་མང་པོ་བཏང་ཡ་དེ་ཡིན་ར། འོ་དེ་ང་མེད་པ་ཆགས་ན་ནི་ཡག་པོ་ཡོད་ས་རེད། ང་རང་གི་གོམས་གཤིས་གཅིག་མེད་པ་བཟོས་རོགས་ལབ་ན་ར། དེང་སང་ཕྲུ་གུ་མང་ཆེ་ད་འགྲོ་འགྲོ་རེད་བསམ་གྱི་འདུག་ད་ལྟ་ལོག་ཌའུན་རྐྱེན་པས་དུས་ཚོད་མང་ཆེ་སི་ཀི་རིན་ལ་ལྟ་བར་བསམ་གྱི་འདུག་དཔེར་ན་བྱས་ན་ལེབ་ཊོབ་ཡིན་ན་རེད། ཨའི་པེ་ཌི་ཡིན་ན་རེད། ཕོན་འགྲོ་ཡིན་ན་རེད། འགྲོ་ལྟ་ནས་ང་ཚོ་དུས་ཚོད་བཏང་ཤོར་གྱི་འདུག་འོན་ཏེ་ཧེ་བིཊ་དེ་མང་དྲགས་འགྲོ་རེད་ཤག་ཨ་ནི་འོན་ཏེ་ད་ང་རང་ཧེ་བིཊ་དེ་བྷི་རེག་བྱེད་ས་རེད་བྱས་པ་ན། ང་ཉེ་ཆར་ཨ་ནི་ཅ་ལག་ཉོ་ཆ་ཨ་ནི་ཡག་ཤོས་དང་ང་རང་འདོད་པ་ཁེངས་ཤོས་དེ་ག་རེ་ཡིན་ལབ་ན་ཨ་ནི་ང་རས་ཆ་ཉོ་རྒྱུ་ཡིན། ང་ཆ་མཚོན་པ་ཡིན་ན་ང་ཨ་ནི་གོས་ལོག་འཛེམ་སྟངས་དང་ཨ་ནི་སྐོར་ལ་རས་ཆ་སྐོར་ལ་སྦྱངས་བསྡད་ཡོད་ར། ཨ་ནི་བྱས་ཙང་ཨ་ནི་ང་རས་ཆ་ཉོ་ཆ་ངས་ཨ་ནི་དེང་ད་རི་སེན་ལི་ངས་རས་ཆ་མང་པོ་དཔེ་ཉོས་ཡོད་ར། འོ་དེ་ལ་འགྲོ་སོང་མང་པོ་འགྲོ་སོང་། འོ་དེ་འགྲོ་སོང་འགྲོ་རྒྱུ་དེ་ལ་ཨ་ནི་ང་རང་ཡང་སྦྱངས་ར། ཨ་ནི་དེ་ནས་ང་རང་ཕན་ཐོགས་སོང་ར། འོ་དེ་ང་དེ་ལ་འགྲོ་སོང་འགྲོ་རྒྱུ་དེ་ཨ་ནི་འགྱོད་པ་མེད། ཉེ་ཆར་ཉོ་ཆ་རྒྱག་རྒྱུ་ཡིན་ད་ཧ་ལོ་ཅ་ལག་འདོད་པ་ཁེངས་ཤོས་རོ་ག་བྱུང་སོང་ལབ་ན་ང་རང་མེག་བུག་ཞིག་ཉོས་ར། ཨ་ནི་འོ་འདི་བེད་སྤྱོད་ཆེན་པོ་འདུག་ར། ཨ་ནི་ཡ་མ་ཁེ་དང་ག་ཡི་ནས་སྟབས་བདེ་པོ་འགྲོ་རེད་ཤག་ཨ་ནི་འོ་འདི་ང་རང་ཁ་ལོར་ད་འདོད་པ་ཁེངས་ཤོས་རོ་བྱུང་སོང་། ཨ་ནི་མི་གི་སྤྱོད་པ་ཨ་ནི་ང་ལ་ཨ་ནི་ད་most attractive འགྲོ་ལེ་ར། འོ་དེ་ང་ལ་ག་རེ་ཚོར་གི་ལབ་ན་ཨ་ནི་མི་དེ་ཝེལ་ཀམ་མིང་ཚོར་གི་འདུག་ར། མི་ག་ཡིན་ན་སྤྱོད་པ་གང་བྱུང་མང་བྱུང་ཡོད་ར། ཡིན་ན་ད་མི་སི་ཊེན་ཇར་མི་སུ་ཐུག་པ་ཡིན་ན་ཨ་ནི་དེ་ལ་ཨ་ནི་གད་མོ་གད་བྱས་འགྲོ་ད་དེ་ཨོ་པན་དེ་ཚོར་འགྲོ་བྱས་ན་ཨ་ནི་ཝེལ་ཀམ་མིང་ཚོར་ཡིན་ན་ཨ་ནི་འོ་དེ་ང་ཨེ་ཊེ་རེག་ཊིབ་ཚོར་ཐུབ་འདུག་མི་གཞན་པ་གི་པར་སོ་ནེ་ལི་ཊི་སྙིང་རྗེ་མོ་རོ་ག་མཐོང་གི་ལབ་ན་སོ་སོ་ལ་ཡོད་པ་དེ་ཀམ་ཕོར་ཊེ་བལ་དང་ཨེག་སེབ་བྱེད་དང་། འོ་འདི་པར་སོ་ནལ་ལི་ཊི་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ར། དཔེར་ན་ཆ་བཞག་ན་སྐྲ་སིལ་ལུ་ཡིན་པ་ཆ་བཞག་ར། སྐྲ་སིལ་ལུ་དེ་ད་ང་ཚོ་བོད་པ་སྤྱི་ཚོགས་ཡིན་ན་རེད། དེ་འདྲ་ནང་དེ་དཀོན་པོ་ཡིན་དུས་ར། སྐྲ་སིལ་ལུ་དེ་སོ་སོ་ད་ཡོད་ཡ་དེ་རང་བཞིན་རེད་ར། ཨ་ནི་འོ་དེ་ཨེག་སེབ་བྱེད། ཨ་ནི་འོ་དེ་ལ་ཀམ་ཕོར་ཊེ་བལ་ཕིལ་བྱེད་ན། ཨ་ནི་ག་རེ་བྱེད་ནའི་སྙིང་རྗེ་མོ་མཐོང་གི་འདུག་ད་ད་ལྟ་ང་སྐྱིད་ག་རེ་བཟོས་ས་ལབ་ན་ནི་རོགས་པ་མཉམ་དུ་ཨ་ནི་ཁ་ལག་ཞིམ་པོ་ཟ་ན་ནི་ང་དཔེ་སྐྱིད་བྱུང་ས་རེད། ད་ད་ལྟ་ང་ཚོ་ད་ལོ་ཆུང་ཆུང་རོ་ར། ད་དཀའ་ལས་རྒྱག་ཡ་དུས་ཚོད་རོ་ར། ལོ་20་ནས་30་བར་དུ་ར། ད་ལྟ་ཡིན་ན་རེད། མ་འོངས་པར་ཡིན་ན་རེད། ད་ག་རེ་ཡིན་ནའི་ར། དུས་ཚོད་ད་ཁྱད་མེད་ར། ཡིན་ནའི་དཀའ་ལས་རྒྱག་ཡ་དུས་ཚོད་དེའི་སྐབས་ལ་ཨ་ནི་སོ་སོ་ལ་སཔོར་ཊི་བྱེད་མཁན་ཡོད། ཡག་པོ་སུ་མོ་སུ་ལས་ནས་རོགས་པ་ཡིན་ནའི་རེད། ངོ་མ་ཤེས་མཁན་ཡིན་ནའི་རེད། དགེ་འདུན་པ་འགྲོ་ཡིན་ནའི་རེད། ད་ཁ་ཤས་ཀྱི་སྐད་ཆ་བཤད་སྟངས་ནས་འོ་རང་སློབ་ཕྲུག་ཡིན་ལབ་ཙམ་གྱིས་སཔོར་ཊིབ་འགྲོ་ད་ཡ། ད་ག་ལོ་རྒྱབ་སྐྱོར་ཡག་པོ་རོ་བྱེད་དུས་མཐོང་དུས་འོང་པ་ལ་ནི་སེམས་པ་དཔེ་སྐྱིད་པོ་འདུག་ཨ་ནི་ང་ལ་ཨ་ནི་སེལཕ་ཀེར་ལ་ད་གང་འདྲ་འགྲོ་ཞིག་ལ་ཡིན་ལབ་ན། ཨ་ནི་སོ་སོ་དང་ཤོས་འཕྲོད་བསྟེན་ལ་ཨ་ནི་དོ་སྣང་དང་ཤོས་སྤྲད་དེ་གལ་ཆེན་པོ་ཚོར་གྱི་འདུག་ར། སོ་སོ་འཕྲོད་བསྟེན་ཡིན་ན་ཐག་རིང་པོ་བསམ་མ་བཏང་ར། ཨ་ནི་ནམ་དུས་ལ་ཡིན་ན་ཁྲུས་རྒྱག་འདུག་ཏག་ཏག་རྒྱབ། ཨ་ནི་ཁ་ལག་འདི་ཚོ་ཧེལ་ཐི་ཚོ་ཡ་ཟས་དེ་རེད་ཤག་ཨ་ནི་སོ་སོ་མེན་ཊ་ལི་རུ་བསམ་བཏང་ན། ཨ་ནི་སོ་སོ་ནི་ཉི་མ་དེ་ལ་ནི་ད་ག་རེ་ག་རེ་བྱེད་ཡིན་འགྲོ་དེ་མ་འབྱོར་ཐུག་གི། ཡང་མེད་ན་ཨ་ནི་སོ་སོ་ནི་ག་རེ་བྱེད་འདོད་ཡོད། ཨ་ནི་སོ་སོ་སེམས་ཤུགས་སྤར་ཡ་ཆེད་དུ་ཡིག་རོ་བྲིས། ཇར་ནལ་རོ་བྱས་རེད། འོ་དེ་ཨ་ནི་སེལཕ་ཀེར་ལ་ཡག་པོ་མཐོང་གི་འདུག་ཨ་ནི་མཉམ་དུ་སོ་སོ་ནི་སྐད་ཆ་འགྲོ་ད་མི་གཞན་པ་ལ་ཞིག་དཀའ་ངལ་འགྲོ་ཡིན་ན་མི་ལ་བཤད། སོ་སོ་ཉམས་མ་བཞག་བྱས་སོ་སོ་གྲོགས་པོ་གྲོགས་མོ་འགྲམ་ལ་ཡོད་ཀྱི་ལ་ནི་བཤད། ཨ་ནི་མོ་མེན་ཊི་དེ་ནི་ཨེན་ཇོའི་བྱེད་ཐུབ་ན་ནི་དངོས་གནས་སེལཕ་ཀེར་རོ་ཞེས་བྱ་སོ་སོ་ལ། ང་རང་འགྲོ་ཡིན་ན་ཡང་སེལཕ་ཀེར་ག་འདྲ་རོ་མཐོང་གི་འདུག་ལབ་ན། ང་ཚོ་ཚང་མ་གིས་སི་ཀིན་ཀེར་བྱེད་དགོས་རེད། སེལཕ་ཀེར་བྱས་ལ་ད་ག་ལོར་སྐྲ་ལ་ཀེར་བྱས་བྱེད་དུས་ཤམ་པུ་མི་འདྲ་ཉོས་འགྲོ་ད། ཨ་ནི་ཤམ་ཏོ་ཡག་པོ་བྱས་བྱེད་དུས་ཡང་ཤམ་ཏོ་ལ་ཞུ་ཡ་ལ་ང་ཚོའི་ད་འགྲོ་སོང་མང་པོ་བཏང་དགོས་ར། དེ་ཚོ་ད་ང་ཚོ་མི་མང་པོ་ཡིས་བྱེད་དེ་བསམ་གྱི་འདུག་ར། ཡིན་ནའང་ང་ཚོ་ད་ག་ལོར་སོ་སོ་བསམ་བློ་བཏང་སྟངས་དང་ད་སོ་སོ་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་བྱེད་ནས་ར། ཨ་ནི་ཉིན་ཐོ་འགྲོ་བྲིས་ནི་རེད། ད་སྒོམ་འགྲོ་རྒྱག་ནི་རེད། ད་དེ་ཚོ་ད་དེ་དུས་རབས་རྙིང་པ་འགྲོ་བེད་སྤྱོད་བཏང་ང་འགྲོ་ར། ཡིན་ནའང་ད་ག་ལོར་སོ་སོ་འཚོ་བ་དེ་ཚོ་མ་མི་གཞན་པ་ལ་སྟོན་ཡ་ཡིན་ནི་རེད། གལ་སྲིད་སོ་སོ་དེ་སེམས་པ་མ་སྐྱིད་ཡ་འགྲོ་བྱུང་བ་ན་ར། སོ་སོ་གྲོགས་པོ་གྲོགས་མོ་སུ་ཡིན་ནི་རེད། སོ་སོ་ད་སྙིང་ཉེ་བོ་དེ་ཚོ་ལ་ནི་བཤད་ནས་ནི་ཕར་ཚུར་རོགས་པ་བྱེད་རེས་བཙལ་བ་ན་ར་ནི་སེལཕ་ཀེར་ཡག་ཤོས་དེ་མཐོང་གི་འདུག་སྔོན་མ་ལོ་ནས་ནི་ང་རང་གི་ད་བྱེད་སྐྱོ་ནི་ང་རང་འདོད་པ་ཁེངས་ཤོས་རོ་ཞིག་ག་རེ་འདུག་ལབ་ན་ནི། ད་ང་རང་ལྡི་ལི་ལ་འགྲོ་རེད། ནི་སློབ་ཕྲུག་ཅིག་རེད། ནི་ད་ང་ཅིག་མཐོ་སློབ་དང་ནི་ང་བསྡད་ས་དེ་ཐག་རིང་པོ་རེད་ར། ད་མི་གཞན་པ་ཡི་ང་དང་འགྲོ་མང་པོ་ཡོད་རེད། ཡིན་ནའང་ང་རྟག་པར་ཕར་ཚུར་ཡར་མར་འགྲོ་ཊེ་རེ་ཝལ་བྱས་ཤག་འོ་དེ་ངས་ད་ག་ཚོད་ཚ་བ་ཚོ་ག་ཚོད་གྲང་མོ་ཡིན་ན་ངས་འགྲོ་ཐུབ་པ་བྱས་ཡིན་ར། འོ་དེ་ང་རང་ཡི་ད་ཨེ་ཀོམ་པི་ལིཤ་ཆགས་ཀྱི་རེད། དཀའ་ངལ་ངང་ནས་ཡང་ཨེ་ཀོམ་པི་ལིཤ་ཆགས་ཀྱི་རེད་ཟེར་གྱི་འདུག་སོ་དེ་ང་སྐྱིད་འདུག་ད་ང་རང་ཡིན་ན་ད་སློབ་ཕྲུག་ཅིག་ར། ད་ཨ་ནི་ད་ལྟ་ཉེ་ཆར་རང་ང་རང་བེ་ཅི་ལར་ཚར་ར། མི་ཚང་མ་བསམ་གྱི་ཡོད་རེད། ད་སློབ་ཕྲུག་བྱས་ན་ད་སྟབས་བདེ་བོ་རེད། སེམས་པ་དཀའ་ངལ་ཉུང་ཉུང་རེད་འདི་བསམ་གྱི་ཡོད་ར། ཡིན་ནའི་སློབ་ཕྲུག་བྱས་ལ་ནི་སེམས་པ་སི་ཊོང་དགོས་ར། ད་ག་ལོར་མེན་ཊ་ལི་ཡིན་ན་རེད། ཕི་ཛི་ཀལ་ཡིན་ན་རེད། ད་སི་ཊོང་ཆགས་ས་ནི་སེམས་ཤུགས་ཆག་ཆོག་ཆོག་འགྲོ་ཡིན་ན་ར། ནི་སློབ་ཕྲུག་མུ་མཐུད་ནས་བྱས་དཀའ་ལས་ཁག་པོ་འགྲོ་རེད་བསམ་གྱི་འདུག་ར། ང་རང་འགྲོ་ཡིན་ན། འོ་འདི་བྱས་ནས་ད་ད་ལྟ་བེ་ཅི་ལར་ཚར་ནས་ཡ་ཨ་ནི་མ་སི་ཊར་ལ་ཇོའིན་བྱས་ར། ཨ་ནི་ང་རང་ད་ག་ལོར་ད་ང་རང་ར་ཨེ་ཀོམ་པི་ལིཤ་མེན་ཊི་ཡག་ཤོས་འགྲོ་མཐོང་གི་འདུག་ར། ང་རང་ང་རང་རི་ཅར་ཇི་བྱེད་ཡ་མེད་ན་ང་རང་ང་རང་ཐང་ཆད་དུས་ང་རང་ང་རང་ཡ་ནུས་པ་དེ་ཤུགས་རང་ཆ་སྐྱེ་ཡ་ཆེད་དུ་སེམས་པ་ལྷོད་ལྷོད་སྐྱིད་པོ་ཆགས་ཆེད་དུ་ང་རང་ག་རེ་བྱེད་ཡིན་ལབ་ན་ཨ་ནི་གཞས་པར་གཞས་སྐད་ཆེན་པོ་ཆེན་པོ་པར་གཞས་ཉན་འགྲོ་ད། ཨ་ནི་ང་ཚོ་གྲོགས་མོ་གྲོགས་མོ་མཉམ་སྐད་ཆ་བཤད། ཡང་མིན་ན་ཨ་ནི་རི་མོ་འགྲོ་བྲིས་ཨ་ནི་བྱེད། ཡང་མིན་མཚམས་མཚམས་ལྟད་མོ་ལྟ། ཨ་ནི་དམིགས་བསལ་ཁ་ལག་ཟ་གི་ར་ནི་གལ་སྲིད་པ་ནི་ང་རང་ལམ་སང་ཨེ་ནར་ཇི་འཕར་འགྲོ་གི་འདུག་མཚམས་མཚམས་ད་ང་རང་ཚོ་ད་ལས་ཀ་རོ་བྱེད་ནི་རེད། ཡིག་འགྲོ་སྦྱང་ནས་ད་དཀའ་ལས་རོ་ཁ་ཨེ་ནར་ཇི་ལུས་འགྲོ་བྱེད་ད་ར། གཉིད་དེ་ཚོ་ཏག་ཏག་ཁུག་ཐུབ་བྱེད་ཡོད་ར། ཆུ་ཚོད་6་7་གཉིད་ཏག་ཏག་ཁུག་ཡ་དེ་ཡིན་ནི་རེད། མཚམས་མཚམས་སོ་སོ་གྲོགས་པོ་དང་གྲོགས་མོ་དེ་ཚོ་མཉམ་དུ་ཡར་མར་འཁྱམ་ག་འགྲོ་ནས་ཀྱི་སེམས་པ་གུ་ཡངས་དང་ཨེ་འདྲ་བྱེད་ཐུབ་ཡ་ཨེ་འདྲ་འགྲོ་བྱེད་ཡ་ནི་རེད། ཨ་ནི་སོ་སོ་གལ་སྲིད་གཅིག་པོ་རོ་ཡིན་ན་སོ་སོ་རོགས་པ་དེ་ཚོ་ཐག་རིང་པོ་རོ་ཡིན་ནའི་སོ་སོ་གཅིག་པོ་ཡིན་ན་ར། ཨ་ནི་ནང་ལ་བསྡད་ནས་སོ་སོ་སེམས་པ་སྐྱིད་པོ་བཟོ་ཡ་གི་དཔེར་ན་ཆ་བཞག་ན་ལྟད་མོ་འགྲོ་ལྟ་བ་ཡིན་ན་རེད། རི་མོ་འགྲོ་བྲིས་པ་ཡིན་ན་རེད། ཁ་ལག་ཞིམ་པོ་ཟ་ཡ་འགྲོ་ད་ར། ཨེ་འགྲོ་བྱེད་པ་ཡིན་ན་ཨ་ནི་ང་རང་ད་ག་ལོར་རི་ཅར་ཇི་ཡག་ཤོས་བྱེད་རྒྱུ་རོ་ད་ཚོར་གྱི་འདུག་བརྙན་ཐུང་འདི་ད་ག་རང་ཡིན། ཚང་མ་མཉེས་པོ་ཡིན་པའི་རེ་བ་ཡོད། ཐུགས་རྗེ་གནང་། བའི།